ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཡང་དང་ཚོ་ཚེས་1ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་598དེ་ཅིག་གསན་ནས་སོང་། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་སྐོར་ལ་ཨ་ནི་ཡང་གི་དེར་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་ལྟ་མདང་དགོང་རང་སོང་ཚོ་སྤྱི་ཟླ་4པའི་ད་ལྟ་ཚེས་30གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆེ་གཉིས་པ་ཡང་ད་ཧར་ཀིབ་ནང་དེར་ད་ལྟ་གཏོར་སྐྱོན་བཟོ་བ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ད་ལས་ད་ལྟ་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་གཉིས་ཙམ་སྲོག་ཤོར་རེད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་མི་མང་ག་ལ་གང་འཚམ་གང་ལྟར་པའི་རྨས་སྐྱོན་བཏང་ཡོད་འདུག་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་དེ་རིང་རང་ང་ཚོ་སྤྱི་ཟླ་5པའི་ད་ལྟ་ཚེས་1གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌི་ས་གི་ནང་ད་ལྟ་ཡང་ར་ཤི་ཡ་ཡང་དེ་རིང་གང་ལྟར་ད་གཏོར་སྐྱོན་བཏང་དེ་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མ་ད་དེའི་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད། ཆུ་མཛོད་དང་གློག་ཁང་ལ་དཀའ་ངལ་སྤྲད་སོང་ར། ཡང་མ་དེར་ཆུ་མཛོད་དང་དེར་གློག་ཁང་ལ་དེར་ད་གཏོར་སྐྱོན་བཏང་ཡིན་ད་གང་ལྟར་དམག་སྤྱི་གི་སོང་ར། ཡང་མ་དེར་གང་ལྟར་ཐབས་ཇུས་འདྲ་བོ་ཞིག་བ་འོ་ད་དེ་གང་ལྟར་དམག་སྤྱི་དང་ཐབས་ཇུས་དེ་ད་ར་ཤི་ཡའི་ངོས་ནས་མུ་མཐུད་གང་ལྟར་ཕར་ལག་ལེན་བསྟར་ཡས་འདྲ་བོ་ཞིག་གང་ལྟར་ཞིག་ཆགས་བསྡད་ཤག་འོ་དེ་ར་སོང་ད་གང་ལྟར་ད་ལྟ་གི་ཚེ་ལ་ཕར་གང་ལྟར་དམག་ས་ཡི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ནང་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་དེ་གང་ལྟར་ད་གྲོང་ཁྱེར་ཆེ་ཁག་ལ་དེ་གང་ལྟར་དཀའ་ངལ་སྤྲད་ད་ལྟ་གང་ལྟར་ཉི་མ་ཉི་མ་གང་ལྟར་མང་རུ་མང་རུ་ཨ་ནི་ཉི་མ་ཉི་མ་གང་ལྟར་ཞེད་སྣང་ཚ་རུ་ཚ་རུ་བཏང་དེ་རང་ལ་པའི་གནས་སྟངས་སོགས་ཤིག་གང་ལྟར་ཅིག་ཡོང་དེ་འོ། འོ་དེ་འདྲས་ཀྱི་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟ་མདང་དགོང་ད་ང་ཚོ་སྤྱི་ཟླ་4པའི་ད་ལྟ་ཚེས་30གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་རེ་ཡང་ཕར་ད་ང་ཚོ་ཁ་ས་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ད་ལྟ་རེ་སྐུལ་སོགས་ཤིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེའི་རེ་སྐུལ་ད་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ད་ལྟ་དེའི་མཚོན་ཆ་དུ་བས་དེ་གང་མགྱོགས་མགྱོགས་གང་མང་མང་བཏང་རོགས་ཟེར་བ་འདི་ལྟ་བས་དེ་གང་མགྱོགས་མགྱོགས་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ལ་དགོས་མཁོ་ཆེ་ཤོས་དེ་མཚོན་ཆ་དེ་དང་ཚོ་མཚོན་ཆ་འགོག་སྲུང་བྱེད་གང་ལྟར་མ་ལག་རོ་བ་འོ་དེ་གི་རིགས་དེ་གང་ལྟར་ད་གང་མང་མང་བཏང་རོགས་ཞེས་ལ་འདི་གང་ལྟར་བས་རེ་སྐུལ་ཟེར་ད་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་ཞུ་དེ་འོ། ད་ཡིན་ན་དེ་ཞུ་བ་ནང་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་མཚོན་ཆ་འགོག་སྲུང་བྱེད་ནས་ད་མ་ལག་བཟོ་ར་ཨ་ནི་དེ་གི་ནང་ད་ད་ང་ཚོ་ཁ་ས་དེ་ཨ་ནི་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་མཚོན་ཆ་འགོག་སྲུང་བྱེད་གང་ལྟར་མ་ལག་ད་ད་པེ་ཊྲི་ཡོཊ་ལབ་ཉེ་རུ་བ་དོ་འདུག་ར་འོ་ད་དེ་གི་རིགས་དེ་གང་ལྟར་ཕར་ཡུཀ་རེན་ལ་ཕར་དེ་གང་མགྱོགས་མགྱོགས་ད་གང་ལྟར་གང་མང་མང་བཏང་ཐུབ་ཡས་དེ་གང་ལྟར་ཞེ་པོ་ཞིག་གང་ལྟར་ཁག་པོ་ར་བ་ཞིག་གང་ལྟར་ཅིག་ཆགས་ད་ཞིག་ཨོ། ད་དེ་ཡང་ད་ང་ཚོ་ཁ་ས་དེ་ད་མཚོན་ཆ་འགོག་སྲུང་བྱེད་ད་མ་ལག་དེ་ད་གང་མང་མང་ད་གང་མགྱོགས་མགྱོགས་བཏང་རོགས་ཞེས་ད་ད་དེ་རེ་སྐུལ་དེ་ད་ཁ་སང་དང་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་ཞུས་སོང་ང་འོ་དེ་ཞུ་བ་ནང་དེ་ད་ཁ་སང་དང་ང་ཚོ་དེ་ཁ་ས་ཡུ་རོབ་དང་ད་ནེ་ཊོ་ཁོ་རང་ཚོ་ནང་ལ་ད་གང་ལྟར་དེ་བཏང་ཡས་ག་ལ་གང་ལྟར་ཕལ་ཅིག་བགྲོ་གླེང་བྱས་སོང་ར་ཨ་དེ་ག་བཏང་ཡས་ག་ལ་གང་ཚོ་ཁོ་ཚོ་གྲོས་བསྡུར་སོང་ར་བྱས་བཞག་ད་མཐའ་མ་དེ་ལ་ད་ནེ་ཊོ་དང་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་རྒྱལ་ཁབ་དེ་ད་སི་པེན་དང་གུ་རི་སི་ལ་རེ་བ་བརྒྱབ་སོང་། ད་ཁོ་སི་པེན་དང་གུ་རི་སི་ལ་ད་འདི་གར་ས་ཨ་རི་གི་ཟེར་རྒྱུ་དེ་རེད་ད་མཚོན་ཆ་འགོག་སྲུང་བྱེད་མཁན་མ་ལག་འདུག་བ་འོ་དེ་ཕར་ཡུཀ་རེན་ལ་བཏང་རོགས་བྱེད་ལབ་སྐབས་སུ་ཨ་ནི་ཁོ་ཚོ་དེ་རེད་བཏང་ཡས་ཕར་ཁས་ལེན་གལ་ཆེ་མི་འདུག་ཨ་ནི་དེ་ལས་ལྡོག་སྟེ་དེ་བཏང་ཡས་ག་ལ་ག་ན་ཁོ་རང་ཚོ་ལ་ཕར་དེ་བཏང་མཁན་ཤོར་མེད་ཟེར་བ་ཨ་ནི་ཁོ་རང་ཚོ་གང་ལྟར་ཕར་ད་ཅིག་དཀའ་ངལ་ཡོད་དུས་གང་ལྟར་ཕར་འགྲེལ་བཤད་རྒྱབ་ཀྱི་གང་ལྟར་ཅིག་བཏང་གི་མི་འདུག་བ་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་ཚིག་ལ་ཛེ་ལན་སི་ཀི་གང་ལྟར་ད་རེ་བ་ཞུ་བ་ནང་ད་ཡིག་ད་གང་མང་མང་དང་གང་མགྱོགས་མགྱོགས་བཏང་ཐུབ་དེ་ཞེ་པོ་གང་ལྟར་ཁག་པོ་རོ་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དོ་བ་རང་ང་ཚོ་ཁ་ས་དེ་ཨ་རི་གི་དེ་རིང་བདེ་སྲུང་བཀའ་བློན་དེ་ད་ལོ་ཡིད་ཨོ་སི་ཊིན་ངོས་ནས་འགོ་ནས་དེ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་དང་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་དང་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ར་འདི་རེ་སྐུལ་དེ་ད་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་མཚོན་ཆ་འགོག་སྲུང་བྱེད་གང་ལྟར་མ་ལག་དེ་རྦད་དེ་གང་མང་མང་གང་མགྱོགས་མགྱོགས་ཕར་ཡུཀ་རེན་ལ་བཏང་རོགས་ཞེས་གང་ལྟར་ད་དཔེ་རེ་སྐུལ་ཞུས་ཤག་དེ་ན་ད་ཞུས་པ་ནང་དེ་གང་ལྟར་ད་དེ་བཏང་ཐུབ་པའི་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞུས་ར་ད་ད་དུང་གང་ལྟར་ད་ལྟ་གི་དུས་ལ། ཡུ་རོབ་དང་ནེ་ཊོ་ཁོ་རང་ཚོ་དེ་འདང་ངེས་ཞེ་པོ་ཞིག་མི་འདུག་བ། ད་དུང་ཕྱིན་ན་ག་ད་ཁོ་རང་ཚོ་ག་རེ་ཤེས་ད་ག་སྲིད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ཤུགས་ཆེ་རུ་འགྲོ་ཡ་སོང་ར། ཨ་ནི་དེ་ཞེད་སྣང་ཚ་རུ་འགྲོ་བ་ཡིན་ན་ཨ་ནི་དེའི་ག་ད་དཀའ་ངལ་དེ་ཡུ་རོབ་དང་ནེ་ཊོ་ལ་ག་ད་ཐད་ཀར་སླེབས་རུ་བ། འོ་དེའི་སྐབས་སུ་ཡང་ཁོ་རང་ཚོ་དེ་འགོག་སྲུང་བྱས་དེ་རེད་ག་ད་ད་ཅིག་མཚོན་ཆ་དེ་འགེལ་དགོས་ཡོད་སོང་ར། ཨ་ནི་དེའི་སྐབས་སུ་ག་ད་བེད་སྤྱད་ཡོད་རུ་བ། འོ་དེ་ར་ག་དེ་ར་ལ་བསམ་བློ་བཏང་བྱས་ཨ་ནི་ད་དེ་ཡང་ད་ཁོ་རང་ཚོ་ག་ད་ད་སོ་སོ་རང་གི་དེ་རེད་ད་ཁེ་བཟང་དང་སོ་སོ་རང་གི་དགོས་མཁོ་ཅིག་ལ་བསམ་བློ་བཏང་བྱས་ག་ད་ཕར་ཡུཀ་རེན་ལ་ལམ་སང་བཏང་ཡ་དེ་ག་ད་ཁག་པོ་ར་བ་ཅིག་ག་ད་ཅིག་ཆགས་ད་ཕྱིར་བ་འོ་དེ་རིང་གནས་སྟངས་ཤིག་ཅིག་ད་རྡོག་རྡོག་གང་ལྟར་མཐའ་མ་མྱང་ཉེ་ར་གང་ལྟར་ད་ཡུཀ་རེན་རང་འདྲ་གང་ལྟར་ད་ཅིག་ཆགས་ད་ཕྱིར་འོ། དེ་ཕྱི་ད་དེ་མིན་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ས་དེ་ད་ལྟ་གི་དེ་ལ་ད་ ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དེ་ད་ཡུཀ་རེན་ངོས་ནས་ཡང་དེར་ཕར་ད་ར་ཤི་ཡའི་ས་ཁུལ་དུ་ད་གཏོར་སྐྱོན་བཏང་ཡོད་ཟེར་བ་ཡང་དེ་རིང་གང་ལྟར་ཕར་དཀའ་ངལ་སྤྲད་དེ་རིང་གང་ལྟར་ད་གནས་ཚུལ་རོགས་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་གང་ལྟར་ཕར་གསལ་བསྒྲགས་ཀྱི་སོགས་ཅིག་ག་རེ་བྱས་ད་དེ་ད་ཕར་ཕྱིན་ན་མདང་དགོང་དང་ཚོ་སྤྱི་ཟླ་4་པའི་ད་ཚེས་29་ཡང་ད་ཚེས་30་ཙམ་ལ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ཁ་ས་དེ་ད་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་དེ་ད་གཏོར་སྐྱོན་བཟོ་འདྲ་ཞིག་བཏང་བཞག་ལ་འདིར་ད་ཕར་ད་ཅིག་ཁ་ད་དེར་གཏོར་སྐྱོན་བཟོ་འདྲ་བཏང་ཡ་དེར་ད་ཐབས་ཤེས་བྱས་བཞག་ལ་འདིར་ད་ཕར་གསལ་བསྒྲགས་ཤིག་ད་ར་ཤི་ཡའི་ངོས་ནས་ཁ་ད་ཅིག་ཕྱི་དྲོ་འདི་གསལ་བསྒྲགས་བྱས་ཙམ་མ་ཡིན་པ་འདི་གཏོར་སྐྱོན་བཏང་ན་ཐབས་ཤེས་བྱས་ན་ད་ལེ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་ངོས་ནས་དེར་ཕར་ཡུཀ་རེན་ལ་བཏང་བཞག་དེར་ཨ་རི་གི་དེར་ད་ཕར་ཐག་རིང་མོར་འཕེན་ཐུབ་མཁན་དེར་མཚོན་ཆ་ད་ཨེ་ཊམ་ལ་ཡོད་རེད་བ། འོ་དེ་ག་ད་ཕར་ན་ད་གཡུག་བཞག་ཐོག་དེ་རིང་ག་ད་ཕར་ཅིག་གསལ་བསྒྲགས་ཤིག་ད་ར་ཤི་ཡའི་ངོས་ནས་ག་ད་ཅིག་བྱས་འདུག་ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ཙམ་མ་གཏོགས་ཡང་དཔེ་དེ་དེ་གི་མཚོན་ཆ་དེ་ག་ད་ཕར་ན་དཀའ་ངལ་སྤྲད་ཟེར་བ་ཨ་ནི་ཕར་ན་ཞེ་པོ་ཞིག་གཏོར་ཡོད་དེ་རེད། ཡང་ཕར་ག་ད་གསལ་བསྒྲགས་སོགས་ཤིག་གལ་ཅིག་བྱས་མི་འདུག་ཨ་ནི་ད་དེ་གི་ཉིན་ད་ང་ཚོ་ཁ་ས་ད་ར་ཤི་ཡའི་ངོས་ནས་དེ་རིང་གསལ་བསྒྲགས་བྱས་དེ་ག་ད་ད་ལྟ་བར་དུ་ག་ད་ཡུཀ་རེན་ངོས་ནས་ཡང་དེ་རིང་ག་ད་ཕར་འགྲེལ་བཤད་ཀྱི་བཟོ་འདྲ་ཨ་ནི་ཡུཀ་རེན་ངོས་ནས་དེ་རིང་ག་ད་ཕར་ཡ་ལན་གལ་ཅིག་སྤྲད་མི་འདུག་བ། འོ་དེར་སོང་ད་དེ་ཁ་ས་ར་ཤི་ཡས་གསལ་བསྒྲགས་བྱས་ད་དངོས་གནས་ཚུལ་ག་ཚད་བདེན་པ་མི་བདེན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ང་ཚོ་ཏིག་ད་གནས་ཚུལ་ཏིག་དང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་དེ་མདང་དགོང་དང་ཚོ་ཁ་ས་དེ་སྤྱི་ཟླ་4་པའི་ད་ཕལ་ཆེར་ཚེས་30་ཡང་ཚེས་ད་29་ཙམ་ནང་ལོགས་ཁ་ཚོ་ཕར་ང་ཚོ་ཁ་ས་དེ་ར་ཤི་ཡའི་རྒྱལ་ས་ད་མོ་སི་ཀོ་ནང་དེར་ད་མཚོན་ཆ་བཟོ་འདྲ་ག་ད་འགྲེམས་སྟོན་ག་ལ་གང་ས་མང་པོ་རོ་ཞིག་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་མཚོན་ཆ་དང་ད་ག་ད་ད་ལེ་ད་ར་ཤི་ཡའི་ཡུཀ་རེན་དམག་དེ་ནང་ད་ར་ཤི་ཡའི་དམག་མི་ངོས་ནས་དེར་ད་གཟིམ་རྒྱུ་དེར་ད་ག་ད་ནུབ་ཕྱོགས་རྒྱལ་ཁབ་དེར་ག་ད་མཚོན་ཆ་ར་བོ་དེར་ག་ད་ཅིག་རེད་ཤག་ཨ་ནི་ད་དེ་ན་དཔེར་ན་ད་ནུབ་ཕྱོགས་རྒྱལ་ཁབ་ལ་སྐབས་སུ་ད་ཨ་རི་གི་དེར་མཚོན་ཆ། ཨ་ནི་དེ་ད་དབྱིན་ཇི་གི་མཚོན་ཆ། འཇར་མ་ནི་གི་མཚོན་ཆ། ཨ་ནི་ཧྥ་རན་སི་གི་མཚོན་ཆ། ཨ་ནི་སྤྱིར་བཏང་དེ་རིང་ག་ད་ནུབ་ཕྱོགས་ཀྱི་དེར་རྒྱལ་ཁབ་ག་ལ་གང་འཚམ་ག་ད་ཕར་མཚོན་ཆ་ར་བོ་ཅིག་ག་ད་ཅིག་དེ་ན་ག་ད་ཚིག་དེ་ཤོད་ཨ་ནི་ད་དེ་གི་མཚོན་ཆ་ན་དཔེར་ན་དེ་གི་མཚོན་ཆ་གལ་ཆེ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་གི་བཟོ་འདྲ། ཨ་ནི་སྤྱིར་བཏང་དེར་ད་ང་ཚོ་ཕར་ཚུར་མི་ཁུར་མཁན་དེར་ག་ད་དམག་མི་ཁུར་མོ་ཊ་བཟོ་འདྲ་བ་འོ་དེ་འདྲ་ག་ལ་གང་འཚམ་ག་ད་ཕར་གཟིམ་རྒྱུ་ད་ར་ཤི་ཡའི་དེར་ད་རྒྱལ་ས་ན་ག་ད་ཁོང་ཚོའི་འགྲེམས་སྟོན་ཅིག་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་འགྲེམས་སྟོན་བྱེད་སྟངས་ད་དཔེར་ན་ང་ཚོ་ཁ་ས་དེ་ད་དེ་གི་ན་གཟིམ་རྒྱུ་དཔེར་ན་འཇར་མ་ནི་གི་ལྕགས་ཁྲབ་འཁོར་ལོ། ཨ་ནི་ཨ་རིའི་ལྕགས་ཁྲབ་འཁོར་ལོ་རེད་བ། འོ་དེ་ཚོ་ལ་ག་ད་རྒྱལ་ཁབ་སོ་སོ་གི་རྒྱལ་དར་དེ་ན་བཙུགས་ཡས་ཡང་མིན་ན་རྒྱལ་དར་གི་དེ་རེད་རྟགས་ཚང་མ་དེ་ན་ག་ད་ཅིག་བསྟན་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡས་སྐབས་སུ་ག་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ད་ག་ད་ཕར་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་ག་ད་འཕྱ་སྨོད་བྱེད་ཀྱི་བཟོ་འདྲ་ཡང་མིན་ག་ད་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ག་ད་དཔེ་དེ་ཁ་ལ་ཡ་ལན་གི་བཟོ་འདྲ་ཡང་མིན་ག་ད་དཔེ་དེ་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་བྲིས་འདུག་ཨ་ནི་ད་དེ་གི་བརྡ་ལན་ད་ག་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ཡུཀ་རེན་ལ་རོགས་པ་ཞེ་པོ་བྱས། ཡུཀ་རེན་མཚོན་ཆ་ག་མང་པོ་མོ་ག་རེ་ག་རེ་མོ་ཞིག་བཏང་ཡ་ན་ག་ད་མཐའ་མའི་རྒྱལ་ཁ་དེ་ར་ཤི་ཡར་ཐོབ་ཡ་ཡིན་པ། ཨ་ནི་དེ་ལས་གལ་ཆེ་དེ་ག་ད་དཔེ་དེ་ནུབ་ཕྱོགས་རྒྱལ་ཁབ་ཡང་ག་ད་དཔེ་དེ་ར་ཤི་ཡ་ཏག་ཏག་བཟོ་ཡ་ག་ད་ནུས་པ་ཡིན་ཡོད་ས་དེ་རེད། ག་ད་ཁོ་ཚོ་དཔེ་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་སྤྲད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་སང་ད་དེ་ད་ཨ་རི་དང་ད་འཇར་མ་ནི་ཚོ་ངོས་ནས་དེར་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ལྕགས་ཁྲབ་འཁོར་ལོ་ཚོ་དཔེ་དེ་ཞེ་པོ་ཡར་ཐོན་ཆེ་བོ་ཡིན་ལ་རེད་བ། དམིགས་བསལ་ད་དེང་དུས་དཔེ་དེ་ཡར་ཐོན་ཆེ་ཞིག་དེར་གང་ད་མཚོན་ཆ་ལ་བརྩི་རེད་བ། འོ་དེ་འདྲ་ཡི་ད་ཡར་ཐོན་ཆེ་ཡི་མཚོན་ཆ་གལ་ཆེ་ད་ར་ཤི་ཡའི་དམག་མི་ངོས་ནས་ཟིན་མེད་ཟེར་བ། ཨ་ནི་དཔེ་དེ་ཟིན་མེད་ཟེར་བ་ག་ད་གཏོར་རེད་བ། འོ་དེ་རེད་གང་ད་དཔེ་ཁ་ལོ་ད་ང་ཚོ་གནས་སྟངས་དེ་རིགས་གང་ལྟར་བས་ད་ཁ་ལོ་ད་ཅིག་འགྱུར་བ་མང་པོ་ཞིག་ཐེབས་ནས་གང་ལྟར་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཕར་ནུབ་ཕྱོགས་རྒྱལ་ཁབ་ལ་གང་འཚམ་ད་བརྡ་ལན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། སྤྲད་ཤག་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་སང་དེ་མཚོན་ཆ་འགྲེམས་སྟོན་བྱས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡ་ཏིག་ད་ཁ་ལོ་ད་བརྙན་ཐུང་སོགས་གལ་ཆེ་བོ་ཞིག་ག་རེ་དེ་ད་དེ་ད་ང་ཚོ་ད་ཨ་རི་གི་ནི་དེ་ད་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ཨ་རི་གི་དེ་རེད་ལྕགས་ཁྲབ་འཁོར་ལོ་ད་M1་ལ་ཡོད་རེད་བ། འོ་དེ་གི་ལྕགས་ཁྲབ་འཁོར་ལོ་དེ་ད་ང་ཚོ་ད་ཁ་སང་དུ་བ་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་ཏིབ་ཀ་ལ་ཡོད་རེད་བ། འོ་དེ་ན་ད་ར་ཤི་ཡ་ག་ད་དམག་མི་གི་གཏོར་གི་ཡོད་དེ་རེད། ད་ཕར་བརྙན་ཐུང་སོགས་ཤིག་ག་ད་ཅིག་བསྟན་ཤག་རེད་བ། ད་དེ་གི་བརྙན་ཐུང་བསྟན་གྱི་རྒྱུ་མཚན་དེ་ག་ད་ག་ད་ར་ཤི་ཡའི་དགྲ་བོ་ལ་ཆ་བཞག་ན་རྦད་དེ་དེ་རེད། ལྕགས་ཁྲབ་འཁོར་ལོ་གཏོར་ཐུབ་མཁན་དེ་ག་ད་མཚོན་ཆ་གཞན་སྣ་ཚོགས་ཞེ་པོ་ད་ག་ད་ཡོད་ཡོད་དེ་རེད། ག་ད་ཕར་ད་ཁ་ལོ་ད་སྟོབས་ཤུགས་དང་དེ་རེད། ག་ད་ནུས་པ་རུ་བསྟན་ཤེས་ག་ད་དེ་བསྟན་རྒྱུ་རོགས་ཤིག་ག་ད་ཅིག་ཆ་ད་ཞིག་འོ་ད་སོང་ད་གང་ལྟར་ག་རེ་ག་ད་ད་དགོང་ད་ཡང་ར་ཤི་ཡ་དེ་རེད། ག་ད་ཕར་ད་འགྲེམས་སྟོན་བཟོ་ར་ཡང་མ་དེ་རེད། ག་ད་ཕར་ག་ད་ཀྱག་ཀྱག་སོགས་ག་ད་འགྲེམས་སྟོན་སོགས་ཤིག་ག་ད་ཅིག་ཆ་ཤེས་ར། དམིགས་སུ་བཀར་ཅིག་ད་དེ་གི་འགྲེམས་སྟོན་བྱེད་ཀྱི་རྒྱུ་མཚན་ད་ང་ཚོ་ཁ་ས་དེ་ད་ད་ཡོང་བཞིན་པའི་དེ་རེད། སྤྱི་ཟླ་5་པའི་ཚེས་9་དེ་ར་ཤི་ཡའི་དགྲ་བོ་ལ་ཆ་བཞག་ན་འདི་དཔེ་གལ་ཆེ་བོ་ཆགས་ཡོད་རེད། དེ་ཁ་སང་ད་དེ་སྤྱི་ཟླ་5་པའི་ཚེས་9་རུ་ཆ་ན་ད་གང་ལྟར་ར་ཤི་ཡ་ལ་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་ད་རྒྱལ་ཁ་ཐོབ་པའི་དེ་རེད། ད་ཉིན་མོ་གལ་ཆེ་བོ་ཆགས་རེད་བ། འོ་དེ་ག་ད་ཉིན་མོ་དང་འབྲེལ་བའི་ཐོག་ལ་ག་ད་ཁོ་ཚོ་དེ་རེད། ག་ད་དཔེ་འགྲེམས་སྟོན་གལ་ཆེ་བོ་རོགས་ཤིག་ག་ད་ཅིག་བྱས་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཁ་ས་དེ་ད་མདང་དགོང་ད་ནོར་ཝེ་གི་ནས་དེ་རེད། དེ་གང་ལྟར་ཕར་གསལ་བསྒྲགས་ཀྱི་ཚུལ་ད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་གསལ་བསྒྲགས་ད་གང་ལྟར་དེ་ནོར་ཝེ་གི་ནས་དེ་རེད། ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་རེད། གང་ལྟར་ཅིག་ད་དཔེ་བཤད་ཀྱི་ཚད་རེད་བ། འོ་དེ་གི་དཔེ་བཤད་གང་ལྟར་ད་ གྲངས་ཚད་ཏིག་ཙམ་ད་མང་རུ་བཏང་ཡ་ཡིན་དེ་རང་ད་ཁོང་ཚོ་དཔེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཡོད་རེད། ད་དེ་གི་མང་རུ་བཏང་ཡ་ད་གང་ལྟར་ག་ཟེར་དེ་ད་ནོར་ཝེ་གི་གང་ལྟར་ད་པང་ཤ་མང་རུ་བཏང་གི་ཟེར་གང་ལྟར་ད་དཔེ་མཚོན་ཆ་དེ་གང་ལྟར་ད་མཚོན་ཆ་འགོག་སྲུང་ཞིག་མ་ལག་ཅིག་རེད་བ། འོ་དེ་རིགས་ད་གང་ལྟར་གང་མང་མང་ཕར་ཡུཀ་རེན་ལ་བཏང་ཡ་ཆེད་དུ་ཨ་ནི་དེ་གང་ལྟར་ཏིག་ཙམ་སྤར་ཡ་ཡིན་ལ་དེ་གང་ལྟར་ཁོང་ཚོ་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་ད་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོ། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། ཨོ་དེ་ད་དེ་རིང་ད་ང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་ཚོར་བ་ཡིན་ནམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་དགོས་སོ། ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་ཁ་ས་དེ་རྒྱ་ནག་གི་འདིར་གང་ལྟར་ཕེབས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ལ་གང་ལྟར་ཁོ་ཚོ་བའི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཁ་སང་ཐོག་ང་ཚོ་ཁ་ས་དེ་ད་ཧ་མ་སི་གི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་ཐུབ་རེད། ད་པེ་ལི་སི་ཐན་གྱི་གང་ལྟར་གཞུང་ཞིག་རེད་བ། འོ་ད་དེ་གི་གཞུང་དེ་རེད་ད་གཞུང་དེ་ད་མཐོ་རིམ་དཔོན་རིགས་ཕེབས་རྒྱ་ནག་ནང་ལ་དེ་རེད་ཐུག་ཡིན་པ་དེ་གང་ལྟར་དཔེ་གསལ་བསྒྲགས་གལ་ཆེ་བོ་གང་ལྟར་རྒྱ་ནག་ངོས་ནས་གང་ལྟར་ཅིག་བྱེད་འདུག་ཨོ། ཨ་ནི་ད་དེ་གི་ཐུག་པའི་ནང་ད་གང་ལྟར་ད་ཧ་མ་སི་གི་དེ་རེད་མཐོ་རིམ་དཔོན་རིགས་དང་ཨ་ནི་དེ་ད་དེ་ད་ག་རེ་ཟེར་དེ་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱས་གཞུང་དེ་གང་ལྟར་ད་མཐོ་རིམ་དཔོན་རིགས་གཉིས་གང་ལྟར་ཕེབས་ནང་ད་གྲོས་བསྡུར་ཞེ་པོ་བྱས་སོང་། ཨ་ནི་ཕེབས་ནང་གང་ལྟར་བགྲོ་གླེང་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་བྱས་སོང་། ཨ་ནི་ད་དེ་གི་བགྲོ་གླེང་ནང་དོ་ཆ་ནང་ད་ཧ་མ་སི་དང་ད་དེ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་གཞུང་གཉིས་བར་གང་ལྟར་ག་ལ་གང་འཚམ་ཕེབས་ཏེ་ད་ཐག་གཅོད་གལ་ཆེ་དང་བྱེད་ཐུབ་ཟེར་བ། ཡང་མ་གང་ལྟར་ག་ལ་གང་འཚམ་ཕེབས་མི་དེང་གལ་ཆེ་དང་གང་ལྟར་ཅིག་བྱུང་ཟེར་བ། འོ་ད་དེ་གི་ཤུགས་ལ་ད་དོ་གང་ལྟར་མ་འོངས་པ་ཨི་ཟི་རལ་གྱི་ནང་དེ་རེད་ད་ཕ་པེ་ལི་སི་ཐན་དེ་རེད་རྒྱལ་ཁབ་ཀྱི་ཐོབ་ཐང་སོགས་དང་གང་ལྟར་རྒྱལ་ཁབ་དེ་རེད་གང་ལྟར་ཕེབས་གནས་བབ་སྤྲད་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ད་ཧ་མ་སི་དང་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་གཞུང་དེ་གཉིས་གང་ལྟར་ད་མཉམ་རུབ་ཀྱི་དོན་ལ་ད་གང་ལྟར་གཞུང་ཟིན་མེད་སོགས་ལ་ཡང་གང་ལྟར་མཉམ་རུབ་ཀྱི་དེ་རེད་ད་ལས་བྱེད་གང་ལ་གང་ལྟར་ཁོང་ཚོ་ཕེབས་གྲོས་བསྡུར་ཡག་པོ་ཞེ་པོ་ཞིག་བྱུང་བ་རེད་ལ་འདིར་གང་ལྟར་ཕེབས་གསལ་བསྒྲགས་ཞིག་དང་ད་ངོ་ཐོག་ད་རྒྱ་ནག་ངོས་ནས་གང་ལྟར་ཅིག་ཕྱིར་ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་བས་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་གང་ལྟར་ཏིག་ཙམ་ཐེ་ཇུས་ཤུགས་ཆེ་བོ་བྱས་སོང་ར། ཨ་ནི་དེ་གི་ཐེ་ཇུས་དང་ཏིག་ཙམ་ད་ཁ་ལོ་ད་ཡག་གི་ཕྱོགས་ནས་ཅིག་བྱེད་དགོས་ཟེར་བ་དེ་རེད། གང་ལྟར་ཁོང་ཚོ་བས་དེ་རྣམ་འགྱུར་ཤུགས་ཆེ་བོ་བསྟན་ར་བ་ཅིག་ཆགས་ད་ཨོ། ད་དེ་ཡང་དཔེར་ན་ད་ལི་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ནང་བཞིན་ན་རྙོག་དྲ་ནང་བཞིན་ན་ཨ་རི་འདྲ་བོ་ཆ་བཞག་ན་ག་དུས་ན་ད་ཨི་ཟི་རལ་ལ་མཚོན་ཆ་བཏང་ཟེར་བ། ཨི་ཟི་རལ་དང་རོགས་སྐྱོར་ཤུགས་ཆེ་རུ་བ། འོ་དེ་གི་རོགས་སྐྱོར་བྱས་དེ་ད་དཀའ་ངལ་དང་ཤུགས་ཆེ་རུ་འགྲོ་ཡ། ཡང་དེ་སང་ད་དཀའ་ངལ་དེ་གང་ལྟར་ཛ་དྲག་རུ་འགྲོ་ཡ་རོགས་གང་ཆགས་རུ་བ། འོ་དེ་འདྲའི་གང་ལྟར་པའི་གནས་བབ་ཅིག་གི་ཁྲིད་ནི་ཨ་ནི་ཡང་རྒྱ་མི་གི་བྱེད་སྟངས་དེ་སང་ད་ཞི་བའི་གི་དོན་གང་ལྟར་ཕལ་ཆེར་དཀའ་ངལ་སེལ་ཐབས་ཤེས་བྱས་ཟེར་བ། ཡང་མ་ཞི་བའི་དོན་གང་ལྟར་ཁོང་ཚོ་ཕལ་ཐེ་ཇུས་བྱས་དེ་གང་ལྟར་ཕལ་ད་གང་ལྟར་ཁོང་ཚོ་རྣམ་འགྱུར་ཤུགས་ཆེ་བོ་གང་ལྟར་ཅིག་བསྟན་བྱས། ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ཁ་སང་དུ་བ་ད་ཧ་མ་སི་འགོ་ཁྲིད་དང་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་གྱི་གཞུང་འགོ་ཁྲིད་དེ་ད་རྒྱ་ནག་ལ་ཐུག་ཡ་ཚོ་སྐོར་ལ་ད་སྐོར་ལ་ཁ་སང་དུ་བ་གནས་ཚུལ་གང་ཞིག་དེ་ཡང་མ་རུ་བ། ད་གང་ལྟར་དེའི་ཚོགས་འདུ་ཚང་མ་ཚར། ཨ་ནི་ཚང་མ་ཕྱི་ཚར། ཨ་ནི་གཞི་ནས་རྒྱ་ནག་གི་མར་བཏིང་གི་རུ། ཨ་ནི་དེ་གི་ཤུགས་ལ་དོ་ཅག་གང་ལྟར་ད་བ་དེ་ད་ལྟ་གི་ཟིན་ལ་རྒྱ་ནག་གི་ན་དེར་ད་ཕ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་རྒྱལ་ཁབ་གཞན་མ་སུ་ཞིག་ལ་ད་འབྲེལ་བ་མ་བྱས་དང་ད་རྒྱ་ནག་ཁོ་རང་ད་ཕལ་ཅིག་ག་ད་བར་འདུམ་རྒྱག་ཟེར་བ། ཨ་ནི་དེ་རིང་ད་ཕལ་ཐབས་ཤེས་རུ་གང་ལྟར་བྱེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟ་ཆ་རྒྱ་ནག་ངོས་ནས་ཏིག་ཙམ་ད་ཅིག་ཁ་ལོ་ད་ཅིག་འགན་འཁུར་གང་ལྟར་ད་རྣམ་པ་བསྟན་དེ་ག་ད་ལྟ་ཆ་ཐབས་ཤེས་ཞེ་པོ་རུ་གང་ལྟར་བྱེད་ཆ་ད་ཅིག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་སང་དེ་ད་ན་ནིང་དུ་དང་ཚོ་དེ་རྒྱ་ནག་གི་འདིར་ད་ཨི་རན་དང་སའུ་ཏི་གཉིས་བར་ལ་འདིར་བར་འདུམ་སོགས་རྒྱབ་པས། ཡང་མ་ག་ད་ཁོ་གཉིས་ཀྱི་མ་ག་ད་བས་ད་ཅིག་ཁ་ད་སྐད་ཆ་རོ་བཤད་རྗེས་ཨ་ནི་ཁོ་གཉིས་ཀྱི་དཀའ་ངལ་སེལ་སོང་ར། ཡང་མ་ཁོ་གཉིས་བར་ག་ད་འབྲེལ་བ་དང་ད་བསྐྱར་གསོ་རོ་ཞིག་ག་ད་ཅིག་ཆེད་དུ་རོ། འོ་དེ་ཆུ་ཐུག་ནང་ད་གི་ཨ་ནི་དེ་གི་རྗེས་ལ་ད་རྒྱ་ནག་གི་ངོས་ནས་ན་ག་ས་དེ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་ག་ད་ཅིག་བར་འདུམ་རྒྱག་ཡ་མི་དེ་ག་ད་ཁོ་ཚོས་ད་གསལ་བསྒྲགས་མང་པོ་ཞིག་ག་ད་ཅིག་བྱེད་རོགས། ད་ཡིན་ན་དེའི་སྐབས་སུ་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་ད་བར་འདུམ་རྒྱག་ཡ་ཐུབ་ཡ་མ་རེད། དེ་ན་ག་ད་ཧ་མ་སི་དང་ད་ག་ས་དེ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་གཞུང་འདི་བར་ག་ད་རྒྱ་ནག་གི་བར་འདུམ་ཞིག་རྒྱག་གི་ཡོད་ཟེར་ར། འདི་ག་ད་ཅིག་ཕ་དེ་ལེགས་གྲུབ་ཅིག་ཡོང་གི་ཡོད་ཟེར་དེ་ག་ད་ཕའི་གནས་སྟངས་འདྲ་བོ་ཞིག་ག་ད་ཅིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་ཟེར་ལ་རྒྱ་ནག་གི་ནས་ད་ག་ད་ག་ས་དེ་ད་ཨ་རི་གི་འཛམ་གླིང་འགོ་ཁྲིད་སྟངས་དང་ཁྲིད་སྟངས་ཟེར་བ། འོ་དེ་ལས་ཏིག་གང་ད་འགོ་ཁྲིད་ཡ་ཏིག་ས་ལོགས་ཀ་ཅིག་ད་ཁོ་ཚོ་བྱེད་ཐབས་ཤེས་ཞེ་པོ་ཞིག་གང་ད་ཅིག་བྱེད་འདུག་བ། ད་དེ་ཡང་དཔེར་ན་ཨ་རི་འདྲ་བོ་བྱས་ན་ང་ཚོ་ཁ་ཆེ་གི་རྒྱལ་ཁབ་ཡིན་ན་ཡང་གང་ད་ཁ་ཆེ་གི་ས་ཁུལ་ནང་ལ་དཔེ་དེ་ལོ་མང་པོ་བསྡད་རེད་བ། དེ་ལོ་མང་པོ་ནང་གང་ད་ཨ་རི་གི་གང་ད་ཁ་ལོ་ད་དེ་གང་ད་སྲིད་ཇུས་དང་ཡང་མིན་ཨ་རི་གི་ཐབས་ཇུས་དེ་མང་ཞིག་ད་གང་ད་རྙོག་དྲ་འདྲ་བོ་ཞིག་བཟོ་མཁན་འདྲ་བོ་རེད་འདུག་ད་གང་ད་དཔེ་དེ་ག་དུས་ན་དམག་ལ་འཛུལ་འགྲོ་ཡ་ཟེར་བ། ཡང་མིན་ག་དུས་ན་གང་ད་དཔེ་དམག་ག་ད་ཅིག་ཁ་ལོ་ད་དཔེ་དེ་ད་ཅིག་བཟོ་མཁན་དེ་རིགས་ག་ད་ཅིག་ཐབས་ཇུས་འདྲ་བོ་བ། འོ་དེ་ལས་ལྡོག་སོང་ན་རྒྱ་ནག་ངོས་ནས་ཏིག་ད་གང་ད་ཁ་ལོ་ད་དཔེ་ཏིག་ད་ཞི་བའི་ཐོག་ནས་དཀའ་ངལ་སེལ་ཟེར་བ། ཨ་ནི་ཞི་བའི་ཐོག་ནས་ག་ད་ཁོང་ཚོ་དཔེ་ད་ཏིག་ག་ད་ད་ཅིག་ག་རེ་སྣེ་ཁྲིད་བྱེད་དེ་གི་ཐབས་ཤེས་རོགས་ག་ད་བྱེད་ཅིག་ ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚིག་ལ་རྒྱ་མི་ངོས་ནས་གང་ལྟར་ད་ཨ་རི་དང་མ་འགྲོ་བ་དེ་གང་ལྟར་ཞེ་པོ་བྱས་ཐབས་ཤེས་ཅིག་བྱེད་རེད་བ། ད་ཡིན་ན་དེ་བྱས་པ་ནང་ད་དེ་ལ་ལེགས་གྲུབ་ག་ཚད་ཡོང་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་མིན་ན་ང་ཚོ་དཔེར་ན་ད་ང་ཚོ་ཁ་གསལ་དམིགས་སུ་བཀར་བྱས་ད་ང་ཚོ་བས་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ནང་ད་ཐེ་ཇུས་བྱས་སོང་ར། ཨ་ནི་དེ་གི་མཉམ་དེ་ད་ཧ་མ་སི་དང་ད་ཁོ་ཚོ་དེ་འདྲ་རྙོག་དྲ་ནང་ད་རྒྱ་མི་གི་ཐེ་ཇུས་བྱས་སོང་ར། ཨ་ནི་རྒྱ་མི་གང་ད་ཐེ་ཇུས་དང་ད་ཞི་བའི་ཐོག་ནས་བྱེད་ཀྱི་རྒྱུ་མཚན་དེ་ག་རེ་ཟེར་ད་དེ་གང་ད་སྔོན་ལ་བཤད་པ་ནང་ད་གི་ཨ་རི་འདྲ་བོ་ཆ་བཞག་ན་ལོ་20 30་ཁ་ཆེའི་ས་ཁུལ་ནང་བསྡད་རེད་བ། ཡིན་ན་དེའི་ནང་ལ་གང་ལྟར་ཨ་རི་ངོས་ནས་ད་ཞེ་པོ་དེ་རྦད་དེ་ཡག་པོ་དེ་གལ་ཆེ་ཐུབ་ཡོད་མ་རེད། ད་གང་ལྟར་རྦད་དེ་ད་སྤྱིར་བཏང་ཨ་རི་གི་པད་ཤག་རྦད་དེ་ཀྲི་ལི་ཡོན་མང་པོ་བཏང་རེད། ད་དེ་པད་ཤག་ཀྲི་ལི་ཡོན་མང་པོ་དམག་དང་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་མི་གསོད་ཁྲག་སྦྱོར་ཁོ་རང་གང་ལ་མང་པོ་ཞེ་པོ་ཞིག་ད་ཅིག་བཏང་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་གི་ཟེར་ལ་ཨ་རི་ད་གང་ལྟར་ཕའི་ནང་ལ་པད་ཤག་བཏང་ང་ད་ལྟ་ཕའི་ནང་དེ་གང་ལྟར་ད་དེ་དམག་གང་ལ་ཞེ་པོ་འཛུལ་བས་ད་ལྟ་ཆོག་མི་འདུག་ཟེར་འདུག་ད་ལྟ་ཨ་རི་ད་ཕའི་ས་ཁུལ་དེ་ནས་གང་ལྟར་ཕྱིར་འཐེན་བྱས་སོང་ར། ཡང་མིན་ན་ས་ཁུལ་དེ་ནས་གང་ལྟར་ཨ་རི་ད་ཁ་ལོ་ད་ཨ་རི་གི་ས་ཁུལ་དེ་ལ་ཟིན་རྒྱུ་གང་ལྟར་ད་སྲིད་ཇུས་དང་ད་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕའི་ས་ཁུལ་ནང་ཏིག་སྡིངས་ཆ་སྟོང་པ་བཟོ་ར། ཨ་ནི་ཕ་གི་ས་ཁུལ་ནང་ཏིག་གང་ལྟར་ད་དེ་ཐང་དང་མ་སོ་སྟོང་པ་ལ་རེད་བ། འོ་དེ་ཐང་དེ་ད་ད་ལྟའི་ཆར་རྒྱ་ནག་གིས་དཀའ་ངལ་ཐབས་ཤེས་བྱེད་ཡོད་རེད་བ། ད་དཔེར་ན་རྒྱ་ནག་གིས་དང་པོ་དེ་ལ་ཨི་རན་མཉམ་དུ་ག་འདྲ་འབྲེལ་བ་ཁོ་ཚོ་ཡག་པོ་བྱས་འདུག་ཁོ་ཚོ་འབྲེལ་བ་ག་ཚོད་དམ་པོ་འདུག་ཨི་རན་རྒྱ་ནག་གཉིས་བར་ལ་རེད་བ། ཨ་ནི་དེ་མཉམ་དུ་ཨི་རན་དང་རྒྱ་ནག་ཙམ་མ་ཡིན་པ་སའུ་ཏི་དང་རྒྱ་མི་གཉིས་དེ་ག་ཚོད་འབྲེལ་བ་ཤུགས་ཆེ་རུ་འདུག་ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་ད་ལྟ་ང་ཚོ་ཁ་ས་དེ་ད་ཏཱ་ལི་པན་དང་ཁོ་ཚོ་མཉམ་དུ་ག་ཚོད་འབྲེལ་བ་ཤུགས་ཆེ་ཞེ་པོ་ག་ཚོད་བཞག་རྒྱ་མི་ཐམས་ཅད་རེད་བ། འོ་དེ་ཚོ་ཤུགས་ལ་ག་ཚོད་ད་རྒྱ་མི་གི་ངོས་ནས་ག་ཚོད་ད་ཨ་རི་གི་སྡིངས་ཆ་སྟོང་པ་དེ་ཁ་བཀང་ཡ་ཐབས་ཤེས་བྱས། འདི་ཁ་བཀང་ཡ་ག་ཚོད་ད་ཨ་རི་དང་མ་འཕྲོད་ག་ཚོད་ད་ཁོ་ཚོ་ཁ་བཀང་ཡ་ཐབས་ཤེས་ད་ལྟའི་ཆར་ཐབས་ཤེས་ཅིག་བྱེད་ཀྱི་རེད་བ། འོ་དེ་བྱས་པ་ནང་ད་གི་ད་དེ་འདྲ་བོ་ག་ཚོད་ད་ཁོ་ཚོ་ལ་ད་འབྲས་བུ་ཞིག་ཐོབ་ཀྱི་མེད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས། འོ་ད་དེ་ཡང་དཔེར་ན་དེ་འདྲ་བོ་ངས་ཐོབ་ཀྱི་ཡོད་དང་མེད་ལ་ཡིན་གྱི་ཡང་དེ་ལག་གི་གནད་འགག་དེ་གོ་ས་ད་དེ་ད་ཁ་ཆེ་གི་ས་ཁུལ་དེ་འདྲ་བོ་བྱས་ན་ཡང་དཔེ་དེ་དེ་འདྲ་གི་ད་ལས་སླ་བོ་ལ་དེ་ང་ཚོ་ཕལ་ཅིག་ཁ་ལོ་ད་སྣེ་ཁྲིད་ཐུབ་ས་ལས་སླ་བོ་དེ་ང་ཚོ་འགོ་ཁྲིད་ཐུབ་ས་དེ་འདྲ་ས་ཁུལ་ཞིག་གས་མ་རེད་བ། དེ་ལས་ལྡོག་དང་ད་རྙོག་དྲ་མང་པོ་ཡོང་ས་དཀའ་ངལ་མང་པོ་ཡོང་ས་དེ་རིང་གང་ལྟར་ཅིག་ཁ་ལོ་ད་ཚོ་ཅིག་ས་ཁུལ་ཤར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཡང་རྒྱ་མི་ཁོ་རང་ཁོ་ན་ད་བསམ་པ་ནང་ད་གི་ད་དེ་འདྲ་ཞིག་ཡོང་གི་མི་ད་དང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་མིན་དེ་འདྲ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་དང་སོན་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ད་ཚང་མ་ཅིག་གཟིགས་རོགས་བྱེད། ཨོ། དེ་བྱས་ད་དེ་ངས་མཐའ་མ་ལ་ད་ངའི་བརྙན་ཐུང་དེ་ཚང་མ་ལ་ངས་རེ་བ་ཞུ་ཡ་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ཏིག་ཙམ་ད་གང་ལྟར་ཕན་སོར་ཐོགས་ཀྱི་ཡོད་ན་ཨ་ནི་དགའ་རྟགས་སྤྲད་ཨ་ནི་བརྒྱུད་སྐུར་གང་མང་མང་ཅིག་བྱེད་རོགས་བྱེད་རོགས། ཨ་ནི་ད་དེ་ང་ལ་གང་ལྟར་ཕན་ཅིག་ཐོགས་དེ་རེད་བ། འོ་ད་སོང་ཨ་ནི་ད་ཚང་མ་དེ་འདྲ་བོ་བྱེད་དུས་ངས་རེ་བ་འདྲ་བོ་ཅིག་བརྒྱབ་དེ། ཨོ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།